བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཕྱི་ཟླ་11གི་ཚེས་4ཉིན་མོ་དེ་ལ། བོད་རང་སྐྱོང་ལྗོངས་རྒྱ་ནག་དམར་ཤོག་ཚོགས་པའི་གི་ཚོགས་གཙོ་ཁྲེན་ཆོན་གོ་གིས་ཨ་ནི་བོད་མི་ཏང་ཡོན་ལས་བྱེད་ཁག་ཅིག་ཨ་ནི་བོད་མི་ཏང་ཡོན་ལས་བྱེད་ཚོ་ལ་ཡ་ཉེན་བརྡ་ཞིག་འདུག་ཞེས་བཏང་ཡོད་རེད། ཉེན་བརྡ་འདིའི་ནང་ལོགས་ལ་ཡ་ཨ་ནི་བོད་མི་ཏང་ཡོན་ལས་བྱེད་ཚོས་ཀྱིས་ཏཱ་ལའི་བླ་མའི་གི་རྗེས་སུ་འབྲངས་པ་དང་དེ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་གིས་བཤད་བྱས་པ་རེད་ཟེར་ན། ད་ཏཱ་ལའི་རུ་ཚོགས་ཀྱི་ཨ་ནི་ཁ་བྲལ་གྱི་ལས་འགུལ་འདི་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་བྱས་པ་རེད་ཟེར་ན། འདི་གཏན་ནས་འགྲིག་གི་མ་རེད། ཨ་ནི་ཁྲིམས་ཐོག་ནས་ཅིག་དོ་ནན་པོ་བྱས་བྱས་གཙང་བཤེར་བྱེད་ཀྱི་ཡིན་ཟེར་བྱས་ཁོ་རང་གིས་འདུག་ཅེས་བཤད་ཡོད་རེད། ད་ད་རིང་ཁོ་རང་གིས་བཤད་པའི་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཐའེ་ཝན་སྐུ་ཚབ་དོན་གཅོད་ཟུར་པ་དྲུང་ཆེ་ཟླ་བ་ཚེ་རིང་ལགས་དང་མཉམ་དུ་ཨ་ནི་ད་རིང་ང་ཚོ་འདུག་ཅེས་བྱས་ཨ་ནི་བགྲོ་གླེང་ཞུ་ཡ་ཡིན། ཨ་ནི་ཟླ་བ་ཚེ་རིང་ལགས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨོ་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ། ད་ད་རིང་དྲི་བ་དང་པོ་དེ་འདི་ཆགས་ཀྱི་འདུག་ད་ལྟ་ཁྲེན་ཆོན་གོ་ཁོ་རང་གིས་ད་བཤད་པ་འདི་ད་དོན་བསྒྱུར་བྱས་བྱས་ལུང་འདྲེན་ཞུས་པ་རེད་ཟེར་ན། ཏཱ་ལའི་བླ་མ་སྐུ་ཕྲེང་14པའི་ཤོག་ཁག་རྗེས་སུ་འབྲངས་པ་དང་། དེ་དག་གི་ལས་ཀར་རྒྱབ་སྐྱོར་བྱེད་པ། ལས་དོན་གཏོར་བཤིག་བྱེད་མཁན་གྱི་སིམ་འཛུལ་ཁ་བྲལ་བ་ཚོར་རྒྱབ་སྐྱོར་བྱེད་པའི་ཏང་ཡོན་ལས་བྱེད་ཁྲིམས་བཞིན་དོ་ནན་པོས་གཙང་བཤེར་བཟོ་རྒྱུ་ཞེས་བྱས་ཁོ་རང་གིས་འདུག་ཅེས་བཤད་འདུག་ད་ཟླ་བ་ཚེ་རིང་ལགས་ཁྱེད་རང་གིས་བལྟས་པ་རེད་ཟེར་ན། སྐད་ཆ་ལབ་སྟངས་འདི་གི་དོན་དག་ག་འདྲས་ཅིག་བརྒྱུད་བསྒྲགས་བྱེད་ཀྱི་འདོད་པ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་དེ་གནས་ཚུལ་དེ་ག་དུས་བྱུང་བ་རེད་ཟེར་ན། རྒྱ་ནག་གཞུང་གི་རྒྱ་ནག་དབུས་གཞུང་རྒྱ་ནག་དམར་ཤོག་ཚོགས་པ་ཐད་ཀར་སྟངས་འཛིན་འོག་གི་མངའ་སྡེ་ཁག་ལ་གཟིགས་སྐོར་ལྟ་སྐྱོང་ཚོགས་ཆུང་ཟེར་བ་ཞིག་བཏང་བསྡད་འདུག་སྤྱིར་བཏང་2003ཙམ་ནས་གཟིགས་སྐོར་ལྟ་སྐྱོང་ཚོགས་ཆུང་ཟེར་བ་ཞིག་བཙུགས་བཞག་མིང་ཅིག་བཙུགས་འོན་ཀྱང་ལག་ལེན་བྱས་མི་འདུག་ལག་ལེན་མ་བྱས་དུས་2009ལོ་ལ། 2009ལོ་འདི་ནས་གཟིགས་སྐོར་ལྟ་སྐྱོང་ཚོགས་ཆུང་གི་འཛིན་སྐྱོང་འགན་འཛིན་ལྷན་ཚོགས་ཟེར་ནས། འགན་འཛིན་ལྷན་ཚོགས་ད་རྦད་དེ་དབུས་གཞུང་གི་ཆབ་སྲིད་ཅུས་ཀྱི་མཐོ་རིམ། ལྷག་པར་དུ་ལྐོག་ཟ་རུལ་སུངས་དང་དེ་ཚོ་ལྟ་སྐྱོང་བྱེད་ཀྱི་རེད་ཤག་ལ། དེ་ནས་འོན་ཀྱང་དངོས་སུ་བཏང་ཡང་དེ་2013 2014ལོ། ད་རྒྱ་ནག་མངའ་སྡེ་དང་དེ་ཚོ་མང་པོ་ཞིག་བཏང་ཤག་ད་2014ལོ་གི། 2014ལོ་ཐེངས་གཉིས་བཏང་ཤག 2014ལོ་ཐེངས་གཉིས་པ་དེ་ལོ་སྨད། ད་ཟླ་བ་དྲུག་པ་རྗེས་སུ་བཏང་ཡང་དེ་དེ་ནི་བོད་རང་སྐྱོང་ལྗོངས། མཚོ་སྔོན་ཞིང་ཆེན། སི་ཁྲོན་ཞིང་ཆེན་ད་དེ་ཚོ་བོད་དང་འབྲེལ་བ་ཡོད་པ་གི་ས་ཆ་ཚང་མ་ལ་བཏང་ཤག་དེ་བཏང་ནས་ཕལ་ཆེར་ཟླ་བ་བདུན་པ་ནང་ལ་ཡིན། ཟླ་བ་བདུན་པ་ནང་ལ་ལྟ་སྐོར་ཚོགས་ཆུང་ཡོང་། ཟླ་བ་19པ་ནང་ལ་རྫོགས་ལྟ་སྐོར་ཚོགས་ཆུང་། ལྟ་སྐོར་ཚོགས་ཆུང་པེ་ཅིན་ཕར་ལོག་རྒྱ་ནག་དབུས་གཞུང་ལ་སྙན་སེང་ཞུས། སྙན་སེང་ཞུས་ཚར་དེ་ནས་ཡང་ལྟ་སྐོར་ཚོགས་ཆུང་ཚོགས་གཙོ་དང་ཚོགས་གཙོ་གཞོན་པ་དེ་ཟླ་བ་11ནང་བོད་རང་སྐྱོང་ལྗོངས་ལ་ཡར་ཡོང་། བོད་རང་སྐྱོང་ལྗོངས་ཡར་ཡོང་ནས་དེ་ནས་བོད་རང་སྐྱོང་ལྗོངས་དཔོན་རིགས་དེ་ཚོ་ཐུག་ནས་དེ་ནས་ད་ལྟ་གི་བོད་ནང་ལ་ཅིག་ཁོ་ཚོ་མཐོང་བསྡད་པ་དཀའ་ངལ་དང་གནས་སྟངས་ག་རེ་འདུག་འདུག་ཟེར་དེ་ཚོ་བཤད་པ་ར། དེ་ཚོ་བཤད་དུས་གལ་སྲིད་ང་ཚོ་གི་ཅིག་ལྟ་སྐོར་གཟིགས་ཞིབ་ཚོགས་པ་ཟེར་ན་ག་རེ་ཟེར་ཚོགས་ཆུང་བྱས་པ། ཁོ་ཚོ་ཚོགས་ཆུང་གིས་བོད་རང་སྐྱོང་ལྗོངས་ལ་མཐོང་བསྡད་པ་གནས་སྟངས་དང་དཀའ་ངལ་དང་དེ་ཚོ་ཉེན་ཁ་དང་དེ་ཚོ་མང་པོ་ཞིག་འདུག་ཨ་ནི་དེ་ཚོ་ཚང་མ་ཡོང་མ་ལྐོག་ཟ་རུལ་སུངས་དང་སྤྱིར་བཏང་ལྟ་སྐོར་ཚོགས་ཆུང་དེ་ལྐོག་ཟ་རུལ་སུངས་དང་ལས་བྱེད་ཀྱི་སྒྲིག་གཞི་ཁྲིམས་དང་ལུགས་དང་མཐུན་གྱི་འདུག་མི་འདུག་དེ་ཚོ་ལྟ་སྐོར་དེ་ཚོ་ཐོག་ལ་ཞིབ་བཤད་ཡོད་རེད། འོན་ཀྱང་ཁྲེན་ཆོན་གོ་གིས་ཁོ་ཡིན་གཅིག་ཨུ་ཚུགས་རྒྱག་ནས་ཅིག་དེ་གནས་ཚུལ་ཚང་མ་དེ་ཁ་བྲལ་རིང་ལུགས་དང་རྒྱལ་ཁབ་བརྟན་ལྷིང་དང་ད་དེ་ཚོ་ཐོག་ལ་ངོ་བོ་བསྒྱུར་བསྡད་ཡག་གི་ཐབས་ཤེས་བྱེད་བསྡད་པ། ཐབས་ཤེས་བྱེད་འདི་ད་ལྟ་དེ་བཤད་བསྡད་པ་ཅིག་རྒྱབ་ལྗོངས་དེ་དེ་འདྲ་ཅིག་ཡིན་པ་རེད་འདུག་བསམ་འདུག་ལགས་སོ། ད་ཟླ་བ་ཚེ་རིང་ལགས་ད་ཁོ་རང་གིས་ད་ལྟ་ཁྲེན་ཆོན་གོ་ཁོ་རང་གིས་ད་ལྟ་འདི་ཉེན་བརྡ་ཟེར་བཏང་ཡས་འདི་ད་དུས་ཚོད་འདི་ད་ལྟ་གང་ལྟར་གོང་དུ་གསུངས་སོང་། ད་ལྟ་རྒྱ་ནག་གཞུང་སྐོར་སྐྱོད་ལྟ་ཞིབ་ཚོགས་ཆུང་བཞི་པ་འདི་ཚར་བའི་རྗེས་ལ་ནི་ཁོ་རང་གིས་འདུག་ཞེས་གསུངས་འདུག་ད་རྒྱ་ནག་དབུས་གཞུང་སྐོར་སྐྱོད་ལྟ་ཞིབ་ཚོགས་ཆུང་བཞི་པ་འདི་གི་ངོ་བོ་དང་རྒྱབ་ལྗོངས་འདི་ག་འདྲ་ཞིག་རེད། ངོ་བོ་དང་རྒྱབ་ལྗོངས་དེ་ངས་གོང་དུ་ཞུས་པ་ནང་བཞིན་ད་དེ་རྒྱ་ནག་དབུས་གཞུང་གི་གཙོ་ཆེ་ཤོས་ཁོ་ཚོ་གི་དེ་ལས་འགན་དེ་གཅིག་ད་ཁོ་ཚོ་བཏང་ཡག་དེ་མངའ་སྡེ་གི་གནས་རིམ་སྒང་བཏང་གི་རེད། རེད། མངའ་སྡེ་གནས་རིམ་གི་མངའ་སྡེ་གི་དཔོན་རིགས་ལ་ཞིབ་འཇུག་བྱེད་ཡག་དང་། དེ་ནས་དེ་གི་གནས་བབ་ཡོད་པ་གི་ཅིག་ཚོང་ལས་དང་ག་རེ་ཡིན་ན་དེ་ཚོ་ཐོག་ལ་བཏང་ཡག་རེད་ཤག་ཁོ་རང་ཚོ་གི་ཅིག་ཚོགས་ཆུང་དེ་རྒྱུན་ལྡན་གྱི་ལས་བྱེད་འདི་ཡིན་འདི་ཡིན་ཟེར་ནི་མི་འདུག་ང་ཚོ་དེ་བོད་གཞུང་གི་འོས་བསྡུ་ལས་ཁུངས་འདྲ་བོ་ནམ་རྒྱུན་ལས་བྱེད་མེད་པ་བྱས། གོ་དགོས་པ་ཡོང་དུས་གང་ས་གང་ནས་མི་བསྡུ་དེ་ནི་ཚོགས་པ་བཏང་ཡག་དེ་བཏང་ཡག་དེ་ཚོ་ཡང་སྔོན་མ་འདི་ཅིག་མངའ་སྡེ་གི་ཅིག་དེ་ག་རེ་ཟེར་ད་ཞིང་ཆེན་གྱི་དཔོན་རིགས་ཡག་རྟགས་ལོ་70མ་ཡོལ་བ། དེ་འདྲ་གི་ཞིང་ཆེན་གྱི་དཔོན་རིགས་ཡིན་པ། ད་ལྟ་འོང་རྒན་ཡོལ་རང་འགྲོ་ཐུབ་མེད་པ། དེ་ཚོ་གི་མི་རུག་རུག་བྱས་ནས་དེ་ནས་ཁོ་ཁྲ་སེ་ཁྲ་སེ་ཚོགས་ཆུང་བཙུགས། དེ་ནས་ཁོ་ལས་འགན་སྤྲད། དེ་ནས་ཁོ་རྦད་དེ་ས་གནས་ཁྱོད་རང་དེ་མངའ་སྡེ་འདི་ལ་སོང་ཁྱོད་རང་དེ་ལ་སོང་ཟེར་དེ་འདྲ་ཅིག་བཏང་བསྡད་ཡག་ཅིག་རེད་ཤག་བཏང་བསྡད་ཡག་དེ་དཔེར་ན་ནི་སི་ཁྲོན་ལ་དེ་ད་རེས་2014ལོ་གི་ཟླ་བ་དྲུག་པའི་རྗེས་སུ་ཐེངས་གཉིས་པ་ ཕྱོགས་གཉིས་བཏང་འདུག་ཐེངས་གཉིས་པ་གི་ནང་བཏང་ཡོད་ནང་ནས་ཚོགས་ཆུང་གསུམ་པ་དེ་སི་ཁྲོན་བཏང་ཤག་ཚོགས་ཆུང་བཞི་པ་དེ་བོད་རང་སྐྱོང་ལྗོངས་བཏང་ཤག་བོད་རང་སྐྱོང་ལྗོངས་ལ་ཕལ་ཆེར་ཟླ་བ་བདུན་པ་ནང་ལ་ཡོང་ནས་ཁོ་ཕལ་ཆེར་མངའ་སྡེ་བཅུ་གྲངས་ཅིག་ལ་དེ་འདྲ་འགྲོ་འདུག་ཚོགས་ཆུང་བཞི་པ་དེ་གི་ད་གཙོ་ཆེ་ཤོས་ཀྱི་ཁོ་ལྟ་དཔྱོད་བྱེད་ཞིབ་འཇུག་བྱེད་ག་རེ་རེད་ཞུ་ན། མངའ་སྡེ་དཔོན་རིགས་དང་དེ་ཚོ་གི་མངའ་སྡེའམ་ཞིང་ཆེན་གྱི་དཔོན་རིགས་དེ་ཚོ་གི་ཁྲིམས་དང་སྒྲིག་ལ་སྲུང་གི་འདུག་མི་འདུག་དམར་ཤོག་ཚོགས་པའི་སྒྲིག་གཞི་ལ་སྲུང་གི་འདུག་མི་འདུག་ཁྲིམས་དང་ལུགས་དང་དེ་ཚོ་མཐུན་གྱི་འདུག་མི་འདུག་དམར་ཤོག་ཚོགས་པ་གི་འགྲོ་སྟངས་ཏག་ཏག་བྱེད་ཀྱི་འདུག་མི་འདུག་ལྐོག་ཟ་རུལ་སུངས་འདུག་དང་མི་འདུག་དེ་ཚོ་ཐོག་ལ་ཞིབ་འཇུག་བྱེད་ཡ་རེད་ཤག་གཙོ་ཆེ་ཤོས། དེ་ཚོ་ཐོག་ལ་ཞིབ་འཇུག་བྱས་ནས་ཁོ་ཚོ་ཞིབ་འཇུག་མང་པོ་བྱས་ནས། ཅི་སྟེ་དེ་ནས་དབུས་གཞུང་ལ་ཡར་ཞུས། དབུས་གཞུང་ལ་ཡར་ཞུས་ཚར་དུས་ཞི་ཅིན་ཕིང་དང་ཝང་ཆི་ཧྲན་ཟེར་ད་ལྐོག་ཟ་རུལ་སུངས་ཀྱི་ཐོག་ལ་ག་རེ་ཟེར་རོགས་ཅིག་ད་ལྟ་འགན་གཙོ་བོ་འཁུར་མཁན་ཝང་ཆི་ཧྲན་ད་ཁོ་རང་གཉིས་ཀ་ལ་ཡར་སྙན་སེང་ཞུས། ཞུས་ཚར་དུས་ཁོ་རང་གཉིས་བཀའ་མངགས་བྱས་པ་ནང་བཞིན་ཡང་བོད་རང་སྐྱོང་ལྗོངས་ལ་ཚུར་ཡོང་། ད་ལྟ་སོང་བ་ནང་བཞིན་ཏ་རིག་4ཚེས་4ལ། ཁྲིན་ཆོན་གོ་ཞེས་པ་ནང་བཞིན་ཁོ་ཚེས་2ཉིན་པོ་ཁྲིན་ཆོན་གོ་ཁོ་རང་རང་ཐུག་ནས་དབུས་གཞུང་བསམ་ཚུལ་དེ་འདྲ་འདུག་བཤད་ཤག་ཟླ་བ་11ཚེས་3ལ་དེ་ནས་དཔོན་རིགས་ཅེས་ག་རེ་ཟེར་ད་དམག་སྲིད་ཆབ་སྲིད་གྲོས་ཚོགས་མི་དམངས་འཐུས་མི་ཚོགས་ཆེན་ཚོགས་ཟེར་འདྲ་དེ་ཚོ་དཔོན་རིགས་ཁག་ཡོད་ར། དེ་ཚོ་ཡང་འདུས་ནས་དེ་ཚོ་ལ་འགྲེལ་བཤད་རྒྱག་ཤག་དེ་ཚོ་ལ་འགྲེལ་བཤད་རྒྱག་དུས་དེ་ཉིན་མོ་ཁྲིན་ཆོན་གོ་དེ་ནི་ད་ལྟ་ཁོ་རང་སྤྱིར་བཏང་དོན་ཚན་དགུ་བཤད་ཤག་དོན་ཚན་དགུ་བཤད་ཡ་ནང་ནས་གཙོ་ཆེ་ཤོས་ལྐོག་ཟ་རུལ་སུངས། ལས་བྱེད་བེད་སྤྱོད་བཏང་ཡ་དེ་ཁྲིམས་མཐུན་ལུགས་མཐུན་མིན་པ། ཆེད་དུ་ལས་ཀ་བྱེད་སྟངས་དེ། ལས་ཀ་བྱེད་སྟངས་དེ་ཁྲིམས་དང་ལུགས་དང་མཐུན་གྱི་མེད་པ། གཞུང་གི་འཛིན་སྐྱོང་དང་དེ་ཚོ་སྟངས་འཛིན་བྱེད་སྟངས། དབུས་གཞུང་དང་བོད་རང་སྐྱོང་ལྗོངས་བར་ལ་གཅིག་གྱུར་དགོས་པ། སྤྱི་སེམས་གཅིག་མཐུན་དགོས་པ། ད་དེ་ཚོ་མང་ཆེ་བཤད་ཤག་དེ་དང་མཉམ་དུ་ནི་ད་ལྟ་དེ་བོད་པ་དེ་ཚོ་དེ་འདྲ་བཤད་ཤག་བཤད་པ་དེ་ཁོ་ད་དེ་འདྲ་བྱེད་དུས་མང་ཆེ་ཤོས་ཀྱིས་མི་མང་ཚོས་བཤད་པ་རེད་དང་ཡང་ལ་དེ་འདྲ་བྱས་ནས་ལན་རྒྱག་པ་འདྲ་བོ་ཅིག་རེད་ཡོད་པ་ཅིག་མི་མང་པོ་ཅིག་ངོས་འཛིན་བྱེད་ཀྱི་འདུག་འོན་ཀྱང་སྤྱིར་བཏང་ཅིག་དེ་ག་ཚོད་ཕྱོགས་བསྐྱོད་དེ་ལྟ་ཞིབ་ཚོགས་ཆུང་དེ་ཁོ་རང་ལས་འགན་དེ་གོང་ནས་ཟིན་ལྐོག་ཟ་རུལ་སུངས་དང་ངས་གོང་ནས་ཞུས་པ་ནང་བཞིན་གཞུང་གི་ཁྲིམས་དང་དམར་ཤོག་ཚོགས་པའི་སྒྲིག་གཞི་དང་དེ་ཚོ་ལ་དཔོན་རིགས་ཚོ་གིས་ཏག་ཏག་སྲུང་གི་འདུག་མི་འདུག་ག་རེ་བྱས་ཤག་དེ་ཚོར་ལྟ་ཞིབ་བྱེད་ཡ་དེ་རེད་ཤག་ལགས་སོ། ད་ཟླ་བ་ཚེ་རིང་ལགས་ད་འདི་ཞུ་ཡས་བྱུང་སོང་། ད་རྒྱ་ནག་དབུས་གཞུང་སྐོར་སྐྱོད་ལྟ་ཞིབ་ཚོགས་ཆུང་ད་ལྟ་བཞི་པ་འདི་ད་ལྟ་བོད་རང་སྐྱོང་ལྗོངས་ཡར་འདུག་ཞེས་ཁོ་རང་ཚུགས་ར། རེད། ད་འདི་ཁོ་རང་ཚོ་གིས་རྟོག་ཞིབ་བྱས་རྗེས་ད་ཁོ་རང་ཚོ་གིས་བལྟས་པ་རེད་ཅེ་ན་ཅིག་བོད་ལ་ཡ་ད་གནད་དོན་ག་འདྲ་འདྲ་བོ་ཞིག་འདུག་བསམ་གྱི་ཡོད་རེད། ཁོ་ཚོ་གིས་གནད་དོན་བཤད་པ་ལ་བལྟས་པ་ཡིན་ན། མང་པོ་ཅིག་བཤད་ཤག་དེ་ནང་ད་སྤྱིར་བཏང་བོད་དང་ཤིན་ཅང་དེ་ཚོ་བལྟས་ན་རྒྱལ་ཁབ་བརྟན་ལྷིང་དང་བརྟན་ལྷིང་སྲུང་སྐྱོབ། ཁ་བྲལ་ངོ་རྒོལ་ཟེར་ཡ་དེ་ད་བོད་དང་འབྲེལ་བ་ཡོད་པ་གི་གསུང་བཤད་དང་ག་རེ་ཡིན་ན་དེ་ཡོད་པ་རེད། ཅེས་ཁོ་རང་ད་ག་རང་བཤད་ཤག་འོན་ཀྱང་དེ་དང་མཉམ་དུ་དེ་ནི་ཁོ་རང་ག་རེ་བཤད་འདུག་ཟེར་ན། ལྐོག་ཟ་རུལ་སུངས་གནད་དོན་མང་པོ་ཞེ་པོ་ཅིག་འདུག་ལྷག་པར་དུ་རང་སྐྱོང་ལྗོངས་ཀྱི་གནས་རིམ་གྱི་དེ་ཚོ་ལས་ཁུངས་ནང་ལྐོག་ཟ་རུལ་སུངས་མང་པོ་ཞེ་པོ་ཅིག་འདུག་དེ་ནང་བཞིན་གྱི་ཅིག་རྫོང་དང་རིམ་པའི་ནང་ལ་ལྐོག་ཟ་རུལ་སུངས་དང་ཁྲིམས་མཐུན་ལུགས་མཐུན་མང་པོ་ཞེ་པོ་ཅིག་འདུག་ལ། རྒྱ་ནག་བོད་ལ་འཛུགས་སྐྲུན་ཞིག་བྱེད་དགོས་ཟེར་མ་རྩ་བཏང་ཡོད་ར། མ་རྩ་དེ་ཚོ་ཏག་ཏག་ལས་གཞི་སྒང་ལ་མ་འགྲོ་བ་བྱས་ནས། བར་མཚམས་སྒང་ལ་ནས་བརླག་འགྲོ་ཡ་དང་། ལུགས་མཐུན་མེད་པ་དེ་ཚོ་བེད་སྤྱོད་བཏང་ཡ་དེ་ཚོ་མང་པོ་ཞིག་འདུག་ཟེར་ཡ་དང་། དེ་ནས་འགན་འཁུར་གི་མེད་པ། ག་རེ་ཟེར་རོགས་ཅིག་འདྲ་ཆགས་པོ་ཅིག་བཟོ། འདྲ་ཆགས་པོ་བཟོ་ཡ་རེད་མ་གཏོགས་རྣམ་པ་ཙམ་ཅིག་བཟོ་ཡ་རེད་མ་གཏོགས་འགན་མ་འཁུར་བ། ད་དེ་ཚོ་མང་པོ་ཅིག་བཤད་ཤག་དེ་ནས་ལྷག་པར་དུ་ག་རེ་བཤད་འདུག་ཟེར་ན། རང་སྐྱོང་ལྗོངས་དང་དབུས་གཞུང་བར་ལ་དེ་ཡིན་གཅིག་མིན་གཅིག་དབུས་གཞུང་གི་མ་རེད། གཅིག་པ་བྱེད་དགོས་པ། གཅིག་གྱུར། གཅིག་གྱུར་དགོས་པ། གཅིག་གྱུར་དགོས་པ་དེ་ནན་བཤད་ཞེ་པོ་བྱས་ཤག་གཅིག་གྱུར་དགོས་པ་དེ་ནན་བཤད་ཞེ་པོ་བྱེད་དགོས་ཡ་རྒྱུ་མཚན་ག་རེ། གཅིག་གྱུར་བྱས་མེད་པ་དེ་མཚོན་བསྡད་ཡོད་རེད། དེ་ནས་ལྷག་པར་དུ་མི་བེད་སྤྱོད་བཏང་སྟངས་ཞོར་ལས་བྱེད་དེ་ཚོ་བསྐོ་བཞག་བྱེད་སྟངས་དེ་ཚོ་ཐོག་ད་སྤྱིར་བཏང་ང་ཚོ་བོད་སྐོར་གྱི་གསར་འགྱུར་ནང་ལ་ད་དེ་ཚོ་གནས་ཚུལ་དེ་དེ་སྔ་ནས་མང་པོ་ཞིག་ཐོན་འདུག་ད་ལྟ་ང་ཚོ་ཁོ་རང་སྐོར་ཞིབ་ཚོགས་པ་བཤད་བསྡད་པ་དེ་ཚོ། འོན་ཀྱང་ང་ཚོ་ཅིག་གཟབ་གཟབ་ང་ཚོ་དོ་སྣང་བྱེད་དགོས་པ་ཅིག་ག་རེ་ཟེར་ན། དེ་ཚོ་གནད་དོན་མང་པོ་དེ་འདྲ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 ་འདུག་ཟེར་སོང་ར། དེ་ནས་ལྟ་ཞིབ་ཚོགས་པའི་ཚོགས་ཆུང་གིས་བོད་རང་སྐྱོང་ལྗོངས་ལ་བསམ་འཆར་བཞི། རྐུ་མ་ཟེར་ན་མི་འདུག་བསམ་འཆར་ཟེར་ན་མི་འདུག་དོན་གཟབ་གཟབ་བྱེད་དགོས་ཡ་དོན་ཚན་བཞི་བཤད་ཤག་དོན་ཚན་བཞི་ད་ངས་དེ་བཤད་མི་འདུག་དེ་གཙོ་ཆེ་ཤོས་དེ་ད་སྤྱིར་བཏང་ ཁ་བྲལ་ངོ་རྒོལ་དང་དེ་ཚོ་བྱེད་དུས། རྒྱལ་ཁབ་ཁྲིམས་དང་ཏང་གི་ལམ་ལུགས་དང་ཏང་གི་སྒྲིག་གཞི་དང་ཆབ་སྲིད་ཀྱི་ལམ་ལུགས་ཡོད་ར། དེ་ཚོ་བརྩི་སྲུང་བྱེད་དགོས་པ་དེ་ཨང་དང་པོ་རེད། ད་ལྟའི་གོ་བ་ཕལ་ཆེར་མང་པོ་ཅིག་ལེན་རོགས་དེ། ང་ཚོ་གི་ཡིག་ཐོག་ནས་འདྲ་གོ་བ་ལེན་པ་ཡིན་ན། བོད་པ་ལས་བྱེད་རྩ་བ་ཉིད་ལབ་མི་འདུག་ཁ་བྲལ་ངོ་རྒོལ་བྱེད་དགོས་རེད། འོན་ཀྱང་ཁ་བྲལ་ངོ་རྒོལ་བྱེད་དུས་ཁྲིམས་དང་སྒྲིག་གཞི་དང་ལམ་ལུགས་དང་སྲིད་ཇུས་དང་དེ་ཚོ་ལ་མཐུན་པ་བྱེད་དགོས་རེད་ཟེར། དེ་འདྲ་ཞིག་ཕལ་ཆེར་བཤད་མེད་འགྲོ་བསམ་བསྡད་འདུག་ཁོ་སྦུག་སྦུག་འདྲ་བཤད་ཤག་འོན་ཀྱང་དེ་གང་ལ་མེད་འགྲོ་བསམ། དེ་ནས་ཨང་གཉིས་པ་དེ་ག་རེ་རེད་ཟེར་ན། ད་ཁོ་ཅི་སྟེ་ལྐོག་ཟ་རུལ་སུངས་དེ་ལ་ཡིན་གཅིག་མིན་གཅིག་དྲག་གནོན་ཞེ་པོ་བྱེད་དགོས་ལ། ཆབ་སྲིད་ཁྲིམས་དང་སྒྲིག་གཞི་དང་ལྷག་པར་དུ་ལྐོག་ཟ་རུལ་སུངས་གནས་ཚུལ་མང་པོ་ཞིག་ཡོད་པ་དེ་ཚོ་ངེས་པར་དུ་ཞེ་པོ་ཅིག་ནན་ཏན་སྒོ་ནས་བྱེད་དགོས་ཟེར་ཡ་དང་། པད་ཤག་དེ་ཚོ་གར་སོང་ཆ་མེད་ཆགས་བསྡད་ཡ། དབང་ཆ་དེ་ཚོ་ཚད་མེད་པ། ཁྲིམས་མེད་ལུགས་མེད་བྱས་བསྡད་ཡ། དེ་ནང་བཞིན་གྱི་ཅིག་ག་རེ་ཟེར། གཞི་རིམ་གྱི་ལས་ཁུངས་ཁག་གི་ལྐོག་ཟ་རུལ་སུངས་དེ་ཚོ་ཐོག་ལ་ཡིན་གཅིག་མིན་གཅིག་ཤུགས་རྒྱག་དགོས་ཟེར། དེ་ཚོ་ཐོག་ལ་གནད་དོན་ཆེན་པོ་ཅིག་འདུག་ཟེར། དེ་ཚོ་ཚང་མ་ལྐོག་ཟ་རུལ་སུངས་སྐོར་རེད། དེ་ནས་ཨང་གསུམ་པ་དེ་ག་རེ་ཟེར་འདུག་ཟེར་ན། ས་གནས་ཀྱི་དཔོན་རིགས་དང་ཁོ་ཚོ་གི་ཡིན་ངེས་པར་དུ་ཁོ་དངོས་གནས་དྲང་གནས་ཀྱི་དོན་དག་ཕན་པ་དེ་འདྲ་ལས་ཀ་བྱས་ནས་མི་མང་གི་གཞུང་ལ་ཡིད་ཆེས་ཡོད་པ་ཞིག་བྱེད་དགོས་འདུག་དེ་ཐོག་ལ་ནན་པོ་ཤུགས་རྒྱག་དགོས་འདུག་ད་དེ་འདྲ་བྱས་ནས་མི་མང་གི་གཞུང་ལ་ཡིད་ཆེས་མི་འདུག་ཟེར་དེ་དེ་འདྲ་གི་གནས་ཅིག་རེད། དེ་ནས་ཨང་བཞི་པ་དེ་ག་རེ་རེད་འདུག་རེད་ཟེར་ན། ད་ངེས་པར་དུ་དབུས་གཞུང་གི་ཁྲིམས་དང་སྒྲིག་གཞི་དང་སྲིད་ཇུས་དང་ཏང་གི་ཅིག་ག་རེ་ཟེར་རོགས་ཅིག་ཁྲིམས་སྒྲིག་གཞི་ཡོད་ར། དེ་ཚོ་དེ་ཡིན་གཅིག་མིན་གཅིག་ནན་པོ་གི་བརྩི་སྲུང་བྱེད་དགོས་ཟེར། དེ་བརྩི་སྲུང་བྱེད་ཡ་དང་མཉམ་དུ་མི་བེད་སྤྱོད་བཏང་སྟངས་ཡོད་ར། མི་བེད་སྤྱོད་བཏང་སྟངས་ཟེར་ག་རེ་ཟེར། ད་ལས་བྱེད་ནང་ལ་བཅུག་ཡ། ད་ལས་བྱེད་འདེམས་ཁོངས་དེ་ང་ཚོ་དེ་ལས་ཀ་འདྲ་བོ་རེད། ལས་བྱེད་བཅུག་ཡ་དང་དེ་ཚོ་ཐོག་ལ་ངེས་པར་དུ་ཁྲིམས་དང་ལུགས་མཐུན་བྱེད་དགོས་ཟེར། དེ་བཞིན་ཐོག་ནས་ང་ཚོ་ག་རེ་མཚོན་ཐུབ་རེད་ཟེར་ན། ཁ་བྲལ་ངོ་རྒོལ་དང་བོད་པ་ལས་བྱེད་སྐོར་སྐད་ཆ་ཅི་ཡང་བཤད་ཡོད་མ་རེད། འོན་ཅེས་དེ་ག་རེ་ཟེར་ན། གཙོ་ཆེ་ཤོས་དེ་རྒྱ་ནག་དཔོན་རིགས་དེ་ཚོ་ཁ་བྲལ་ངོ་རྒོལ་བྱེད་ཡ་དེ་བྱེད་དགོས་རེད། འོན་ཀྱང་བྱེད་ཡ་ནང་ལ་ཁྲིམས་མེད་ལུགས་མེད་བྱེད་ཀྱི་ཡོད་པ། ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་པ། མི་མང་ལ་ཡིད་ཆེས་བརླག་མི་མང་ཡིད་ཆེས་བརླག་ཚར་བ། མི་དེ་ཚོ་བེད་སྤྱོད་བཏང་དུས་ཏག་ཏག་བྱེད་ཀྱི་མེད་པ། དབུས་གཞུང་དང་ཞལ་མཐུན་གྱི་མེད་པ། དེ་ཚོ་བརྗོད་གཞི་དེ་ཚོ་རེད། ཁོ་ཚོའི་བརྗོད་གཞི། འོན་ཀྱང་ད་ང་ཚོ་མཐོང་བ་ནང་བཞིན། གང་ནས་ཁྱེད་གསུང་བ་ནང་བཞིན་གྱི་ཁྲིན་ཆོན་གོ་དེ་སྐད་ཆ་བཤད་དུས་དེ་ནི་དོན་དག་དང་ངོ་བོ་དེ་ཕལ་ཆེར་ཁ་བྲལ་ངོ་རྒོལ་ཙམ་གྱིས་དེ་འདྲ་མིན་འགྲོ་བསམ་ནས། ད་ལྟ་ང་ཚོ་ཕྱི་རྒྱལ་གྱི་གསར་ལམ་ཁག་ནས་དེ་དོ་སྣང་བྱུང་འདུག་དཔེ་བཞག་ན་ཧྥ་རན་སི། ཁོ་ཚོ་གསར་ལམ་ཁག་གིས་བཤད་བཞག་སྐོར་སྐྱོད་ཚོགས་པ་ཚོགས་ཆུང་གིས་ལྐོག་ཟ་རུལ་སུངས་ཞེ་པོ་ཅིག་བྱུང་བ་རེད། བོད་ནང་ལ་དམིགས་བསལ་ག་གེ་མེད། ད་རེས་དེ་རྩ་བ་ཉིད་དམིགས་བསལ་བཏང་གི་མིན་ཟེར་ལབ་བཞག་འོན་ཀྱང་དེ་དང་མཉམ་དུ་བོད་རང་སྐྱོང་ལྗོངས་དཔོན་རིགས་མཐོ་ཤོས་ཀྱིས་ཅི་སྟེ་ལས་བྱེད་ཁ་ཤས་ཅིག་གིས་ཏཱ་ལའི་བླ་མ་སློབ་མ་དང་ཏཱ་ལའི་བླ་མ་རྗེས་འཇུག་པ་དང་ཁ་བྲལ་ངོ་རྒོལ་བྱས་པ་རེད། ནང་བཞིན་བྱས་བསྡད་ཀྱི་འདུག་ཟེར་ནས་ཁོ་རང་སྐད་ཆ་གཞན་པ་ཞིག་བཤད་བསྡད་ཀྱི་འདུག་ཟེར་ནས། དེ་ཁོ་དེ་ད་ལྟ་བར་ལ་བོད་ནང་གནས་སྟངས་དང་དེ་ཚོ་ཚང་མ་ཐོག་ནས་དེ་གང་ལ་ད་ག་རང་འགྲོ་བསྡད་ཡོད་རེད་བསམ་བསྡད་འདུག་ལགས་སོ། ད་ད་ལྟ་གོང་དུ་ཟླ་བ་ཚེ་རིང་ལགས་ཅིག་གསུངས་སོང་། ད་རོབ་ཅིག་གསུངས་སོང་། ད་དྲི་བ་ཡང་བསྐྱར་ཞུ་ཡ་ཅིག་ལ། མ་གཞི་ད་རྒྱ་ནག་དབུས་གཞུང་སྐོར་སྐྱོད་ལྟ་ཞིབ་ཚོགས་ཆུང་ཟེར་ཡ་དེ་གི་ད་འོས་འགན་གཙོ་བོ་དེ་ད་ཏང་གི་སྲིད་ཇུས་དེ་ཚོ་ལག་བསྟར་ག་འདྲས་བྱེད་ཀྱི་འདུག་མི་འདུག་ད་ནང་བཞིན་དམར་ཤོག་ཚོགས་པའི་གི་སྒྲིག་གཞི་དེ་ཚོ་ཏག་ཏག་འཁེལ་གྱི་འདུག་མི་འདུག་ད་ནང་བཞིན་གྱི་ཨ་ནི་ལྐོག་ཟ་རུལ་སུངས་ལ་ཡང་ངོ་རྒོལ་བྱས་འདི་ཆགས་བསྡད་ཀྱི་ཡོད་རེད། རེད། ཡིན་པ་ཡིན་ནའི་ད་ཁ་སང་འདི་བོད་རང་སྐྱོང་ལྗོངས་ཀྱི་ད་དམར་ཤོག་ཚོགས་པའི་ཚོགས་གཙོས་ཀྱིས་ད་ལྟ་བོད་མིའི་ལས་བྱེད་ཚོ་ལ་ཡང་ཅིག་གི་ད་ལྟ་ཁ་བྲལ་རིང་ལུགས་ལ་ཡང་ཅིག་རྒྱབ་སྐྱོར་བྱས་ན་འགྲིག་གི་མ་རེད་ཟེར་ཉེན་བརྡ་བཏང་ཡ་འདི་ཅིག་ཁོ་རང་ཚོ་གི་ཚོགས་པའི་ངོ་བོ་ཐོག་བྱས་པ་ན་ཏག་ཏག་ཅིག་འགྲིག་གི་མེད་པ་འདྲ་ཅིག་འདི་ཡིན་དུས་ད་ངའི་དྲི་བ་ཞུ་ཡ་ཁ་ལ། རུལ་སུངས་ལ་ངོ་རྒོལ་བྱས་དང་ཁ་བྲལ་ལ་ངོ་རྒོལ་བྱས་འདི་གཉིས་བར་འབྲེལ་བ་ག་རེ་ཆགས་བསྡད་ཀྱི་ཡོད། དེ་ད་ལྟའི་དངོས་གནས་དོན་དག་གནད་འགག་དེ་ཐུག་བསྡད་ཡོད་རེད། ཁོ་ཚོ་ལྟ་སྐྱོང་ཚོགས་ཆུང་དང་ཁོ་ཚོ་བཏང་ཡ་དང་ཁོ་ཚོ་ཕར་ལ་ཞིབ་འཇུག་བྱེད་ཡ་དེ་ལྐོག་ཟ་རུལ་སུངས་དང་ཁྲིམས་དང་ལུགས་དང་མཐུན་གྱི་འདུག་མི་འདུག་བྱེད་ཡ་རེད་ལ། ཕར་ཕྱོགས་ནས་ལྐོག་ཟ་རུལ་སུངས་བྱེད་དོ་རེད། ད་དེ་འདྲ་གི་གནས་སྟངས་དེ་འདས་པའི་ལོ་རྒྱུས་ཐོག་ལ་བོད་ནང་ད་གནས་སྟངས་དེ་ཚོ་ཚང་མ་རེད། དཔེ་བཞག་ན་བོད་ནང་ད་བོད་ནང་ལ་ཞིབ་འཇུག་བྱེད་མཁན་ནི་ཤེས་ཀྱི་རེད། བོད་ནང་གི་གནས་སྟངས་དང་རྒྱ་ནག་ནང་རྦད་ཁ་ཁ། རྒྱ་ནག་ནང་ག་ལ་གང་འཚམ་ཅིག་ལམ་ལུགས་འདྲ་དང་འགྲོ་སྟངས་འདྲ་ཅིག་ཡོད་པ། རང་དབང་དང་དེ་ཚོ་ཅིག་ཁྲིམས་དང་སྒྲིག་གཞི་ག་ལ་གང་འཚམ་བསྟུན་དགོས་ཡ་ཆགས་རེད། བོད་ནང་ལ་ཕལ་ཆེར་རྩ་ཁྲིམས་དེ་ཨ་ཅང་ཅང་། རང་སྐྱོང་ལྗོངས་ཅིག་རང་སྐྱོང་ཁྲིམས་ལུགས་དེ་ཨ་ཅང་ཅང་། སྤྱིར་བཏང་གི་མི་མང་གི་གཞི་རྩ་གི་ཁྲིམས་ལུགས་དེ་ཚོ་ལ་སྲུང་སྐྱོབ་བྱས་རྩ་བ་ཉིད་མེད་པ། དཔེ་བཞག་ན་ང་ཚོ་ཤེས་བདེ་བ། ལྷ་ས་ནང་ལ་འཛམ་བུ་གླིང་མི་སུ་ཡིན་ན་འཛམ་བུ་ཕྱི་རྒྱལ་མི་ཡིན་ན་ པ་སི་པོར་ཊི་ཁུར་ནས་ལྷ་སར་ཤར་རྒྱག་འགྲོ་ཆོག་གི་རེད། རྒྱ་མི་ཅིག་ཡིན་ན་ཁོ་ཚོ་དེ་ཅི་དེ་ཐོ་དེ་མི་ཚང་མ་ལ་སྤྲད་ཡོད་པ་གི་ད་དེ་དཔང་རྟགས་བྱས་པ་དེ་ཁུར་ནས་ལྷ་སར་ཤར་རྒྱག་འགྲོ་ཆོག་གི་རེད། འོན་ཀྱང་བོད་པ་ལ་ཡིག་ཆ་ལྔ་དྲུག་ཅིག་མེད་ན་དེ་དཔང་རྟགས་དེ་གང་ལ་ཡིག་ཆ་ལྔ་དྲུག་མེད་ན་འགྲོ་ཐུབ་ཡོད་མ་རེད། ལྷ་ས་དེ་བོད་ཀྱི་གནས་རེད། འོན་ཀྱང་བོད་མི་ལྷ་སར་འགྲོ་ཡག་ལ་འཛམ་གླིང་མི་ཚང་མ་ལས་བོད་མི་དཀའ་ལས་ཁག་པོ་བཟོ་གི་རེད། དེ་ནང་བཞིན་གྱི་སོན་ཏོ་ནི་ད་ག་ཚང་ཡིག་ཆ་ཁྲིམས་ཁུངས་ཡིག་ཆ་ག་གེ་མེད་པ་བོད་པ་ལྷག་པར་དུ་སྐུ་ཞབས་དེ་ཚོ་ལ་སྔོག་བཤེར་བྱེད་ཡ། སྔོག་བཤེར་བྱེད་ཡ་དང་མཉམ་དུ་ཅ་ལག་རྐུ་འཕྲོག་རྐུ་འཕྲོག་བཅོམ་འཕྲོག་བྱེད་ཡ། དགོན་པ་སྔོག་བཤེར་བྱེད་བཅོམ་འཕྲོག་བྱེད་ཡ། རྐུ་བྱེད་ཡ། དེ་ཚོ་ཚང་མ་གཏུག་ས་རྩ་བ་ཉིད་ནས་ཡོད་མ་རེད། དམག་མི་གཅིག་བྱས་སོང་ཟེར་ནས་ཡ་བྱེད་མཁན་རྩ་བ་ཉིད་ནས་ཡོད་མ་རེད། ཅིག་དམག་མི་དེ་ཚོ་རྦད་དེ་ཁྲིམས་མེད་ལུགས་མེད་ག་དེ་བྱས་ནས་བྱས། དེ་ནང་བཞིན་གྱི་དམག་མི་དེ་ཚོ་གིས་བོད་ཀྱི་ས་ཆ་ག་ས་གང་ནས་ཏོག་ཙམ་རེད་མ་རེད་པ་ལ་རུ་བཏང་ནས་བོད་པ་མང་པོ་ལ་བརྡུངས། མང་པོ་བརྡུངས་ཡང་དེ་ཚོ་ལ་ཞུ་གཏུག་བྱེད་ས་རྩ་བ་ཉིད་ནས་ཡོད་མ་རེད། བོད་ཡིག་སློབ་སྦྱོང་བྱེད་ཆོག་གི་མེད་ཟེར་བསྡད་ཡ་དང་དེ་ནས་ལྷག་པར་དཔེ་འདྲ་ནི་ཁྲེན་ཆོན་གོ་ཁོ་རང་གིས། བོད་པ་དང་རྒྱ་མི་གཉིས་ཆང་ས་རྒྱག་དགོས་རེད། བོད་པ་དང་རྒྱ་མི་ཆང་ས་རྒྱག་པ་ཡིན་ན་དེ་མི་རིགས་གཅིག་གྱུར་བཟོ་ཡ་དང་། ཁ་བྲལ་ངོ་རྒོལ་བྱེད་ཡ། རྒྱལ་ཁབ་བརྟན་ལྷིང་ཡོང་ཡ་དེ་ཚོ་ཚང་མ་ནུས་པ་ཆེ་ཤོས་ཅིག་རེད་ཟེར་བསྡད་པ། དེ་གི་ལྟ་བ་དེ་ག་རེ་ཟེར་ད་དཔེ་དེ། མི་རིགས་རིང་ལུགས་མ་རེད། ད་རིགས་རྒྱུད་རིང་ལུགས་ཡོད། དཔེར་ན་ཧི་ཊ་ལི་ཁོ་ཚོ་དེ་ཁོ་ཚོ་རིགས་དེ་འཇར་མན་མིའི་རིགས་དེ་ཡག་ཤོས་ཡིན། དེ་མིན་རིགས་འདྲེས་མི་ཆོག་ཟེར་ཡ་འདྲ་དེ་ཚོ་ལྟ་བ་དང་རྣམ་པ་མ་འདྲ་རེད་མ་གཏོགས་ངོ་བོ་གཅིག་པ་འདྲ་དེ་འདྲ་བྱས་རོགས། དེ་བཤད་པ་མ་ཚད་ཁོ་ག་རེ་བཤད་དགོས་རེད་ཟེར་ན། ས་གནས་ཀྱི་དཔོན་རིགས་གཞི་རིམ་གྱི་རྫོང་དང་དེ་ཚོ་གཞི་རིམ་དཔོན་རིགས་དང་ལས་བྱེད་ཚོ་གིས་རྒྱ་བོད་གཉིས་ཆང་ས་རྒྱག་ཡ་ལ། གཅིག་ལ་བག་མ་ལྟ་བུ་བཟོས་ནས་ཕར་ཚུར་འདྲེས་ཡག་དེ་འདྲ་ལས་ཀ་བྱེད་དགོས་ཟེར། རྒྱ་བོད་ཀྱི་དེ་འདྲ་བར་ལ་ཆང་ས་རྒྱག་ཡ་ག་ཚོད་མང་པོ་འདུག་ན་ཁྱོད་རང་བྱེད་ཀྱི་ཡིན་ཟེར། དཔོན་རིགས་གོ་གནས་སྤར་ཡ་གནས་རིམ་སྤར་ཡ། གླ་ཆ་སྤར་ཡ་དེ་ཚོ་གི་གཞི་རྩ། ཁེ་ཕན་བསྐྲུན་ཡ་དེ་ལབ་ར་ཁེ་ཕན་བསྐྲུན་ཡ་དེ། དེ་ཚོ་བཤད་དེ་ཡོད་རེད། ད་དེ་ཚོ་དེ་དངོས་གནས་བཙན་གནོན་བྱས་ན་རྒྱ་ནག་མི་དམངས་རྩ་ཁྲིམས་དེ་ཨ་ཅང་ཅང་ཏང་གི་སྲིད་ཇུས་དེ་ཚོ་ཚང་མ་རྦད་དེ་འགལ་བསྡད་པ། དེ་མིན་ལུང་པ་ལ་རྩ་བ་ཉིད་མེད་པ་བེད་སྤྱད་དེ་རང་དབང་ཅིག་བྱེད་བསྡད་པ་རེད། སུ་གཅིག་ཡ་བྱེད་ཐུབ་པ་མ་རེད། དེ་ཚོ་ཚང་མ་བྱེད་བསྡད་ཡ་དེ་ཁོ་ཚོ་གཞི་བཅའ་ས་ག་རེ་ཟེར་ན་ཁ་བྲལ་ངོ་རྒོལ། རྒྱལ་ཁབ་བརྟན་ལྷིང་། གཞི་རྒྱ་ཆེ་ས་ནས་བསམ་བློ་བཏང་ཟིན། དེ་ནང་བཞིན་ད་ལྟ་བཤད་བསྡད་པ་གི་ལས་བྱེད་དེ་ཚོ་མང་པོ་བསྐོས་བསྡད་ཟིན། ལས་བྱེད་དེ་ཚོ་མང་ཆེ་ཤོས་དམག་མི་རྐྱང་རྐྱང་རེད། དམག་མི་ནས་ཐོན་ཚར་ཀྱང་ལས་བྱེད་བསྐོས་ཡོད་རེད། དམག་མི་ནས་ཐོན་མཁན་དམག་མི་ནང་ད་ལན་ཡོང་མཁན་དེ་ཚོ་ག་རེ་རེད། བོད་རང་སྐྱོང་ལྗོངས་དཔོན་རིགས་ཁོ་ཚོ་གི་ཕ་ཡུལ་གཅིག་པ། ཁོ་ཚོ་གི་ལུང་པ་གཅིག་པ། ཁོ་ཚོ་གི་སྤུན་ཀྱག་དང་དེ་ཚོ། དེ་ཚོ་དམག་མི་དེ་ཚོ་བོད་རང་སྐྱོང་ལྗོངས་དམག་ཁོངས་ལ་ཡར་བཞག་བཞག་ཙང་དེ་ཚོ་དམག་མི་ནང་ལོ་གཉིས་གསུམ་དེ་བྱས་ན་ཤ་རྒྱགས་གཞུང་བཞག་བྱས། ག་རེ་རེད་ཟེར་ན་དེ་ཚོ་ནི་གྲོང་གསེབ་དང་སློབ་སྦྱོང་ཡག་པོ་མེད་པ་འཛིན་གྲྭ་12་13་བྱས་བསྡད་པ། ནམ་རྒྱུན་ལས་བྱེད་ཆགས་ཡ་གོ་སྐབས་ཁོ་རང་ཡོད་མ་རེད། འོན་ཀྱང་ཁོ་ཚོ་ག་རེ་རེད་ཟེར་ན། ཁ་བྲལ་ངོ་རྒོལ་ལ། དམག་མི་དང་དེ་ཚོ་ལས་བྱེད་ནང་དེ་འདྲ་དགོས་ཀྱི་འདུག་ཁ་བྲལ་ངོ་རྒོལ་ཆེད་དུ་ཡིན་ཟེར་ནས་ལས་བྱེད་སོ་སོ་སྤུན་ཀྱག་དེ་ཚོ་ཚང་མ་བཅུག་ཡོད་རེད། ཁ་བྲལ་ངོ་རྒོལ་འདུག་གི་འདུག་ཟེར་ན་བོད་པའི་ལས་བྱེད་ཚང་མ་དབང་ཆ་འཕྲོག་གི་རེད། དེ་ནང་བཞིན་གྱི་ལྐོག་ཟ་རུལ་སུངས་དང་དེ་ཚོ་དེ་རྦད་དེ། ད་དབང་ཆ་ཚང་མ་ཁོ་ཚོ་ལག་ལ་ཡོད་བསྡད་ཡོད། ལྐོག་ཟ་རུལ་སུངས་ཆ་ཚང་བྱེད་དགོས་རེད། ད་ལྐོག་ཟ་རུལ་སུངས་བྱེད་དུས་ཡིག་ཆ་དང་དེ་ཚོ་ག་གེ་ཡོད་མ་རེད། ད་ད་ལྟ་དེ་ཚོ་བཤད་བསྡད་ན་གང་ནས་ཅི་སྟེ་མ་རྩ་ཅིག་བཏང་བ་ཡིན་ན་ལམ་བར་ལ་ཐང་ནས་འགྲོ་ཚར་རེད། འགྲོ་ཚར་ག་རེ་འདུག་ཟེར་ན་ཁ་བྲལ་ངོ་རྒོལ་ཆེད་དུ་བཙོན་པ་དང་བཏང་བ་ཡིན་ཟེར་ན་ཁ་བྲལ་ངོ་རྒོལ་ཆེད་དུ་འགྲོ་སོང་བཏང་བ་ཡིན་ཟེར་ན་དེ་འདྲ་ཅིག་བཤད་པ་ཡིན་ན་དེ་ནི་ཕལ་ཆེར་འགྲིག་བསྡད་པ་ལྟ་བུ། དེ་ནི་བོད་པ་ལ་རྡུང་ཡག་དང་ལས་བྱེད་ལ་ཐུབ་ཚོད་བཏང་དེ་ཚོ་དེ་དཔེ་ད་དེ་ཚོ་ཚང་མ་ཐ་ན་ང་ཚོ་བཤད་གི་འདུག་བོད་ནང་ནས་ཚེ་བཙོང་མཁན་ཞིག་ཡིན་ན། བོད་པ་དང་ཚེ་བཙོང་མཁན་གྱི་འཁྲུག་པ་ཤོར་ན་ཚེ་བཙོང་མཁན་ལམ་སང་པུ་ལི་སི་ས་ལ་འགྲོ་ནས་ཨ་བོད་པ་དེ་ཁ་བྲལ་སྐད་ཆ་བཤད་གི་འདུག་ཟེར་ས། པུ་ལི་སི་ཐུག་སོང་ཡོང་ནས་བོད་པ་འདི་རྡུང་རྐྱང་བྱེད་ཡ། ཡིན་གཅིག་ཁོ་གཉིས་ཐུག་ཡ་དེ་ཚེ་གང་ཐུག་ཨ་ར། ཨོ་དེ་འདྲ་བྱས་དེ་ར་དེ་ཁྲིམས་གཏུག་ས་ཡོད་མ་རེད། ག་རེ་ཟེར་ཁ་བྲལ་ངོ་རྒོལ། རྒྱལ་ཁབ་བརྟན་ལྷིང་སྲུང་སྐྱོབ། དེ་འདྲའི་རྣམ་པ་ཐོག་ནས་ཁོ་ཚོ་ལྐོག་ཟ་རུལ་སུངས་ཡིན་ན་ར་ཁོ་ཚོར་ཁེ་ཕན་སྒྲུབ་ཡ་དང་མི་བཞག་ཡ་དང་བོད་པ་དབང་ཆ་འཕྲོག་ཡ་དང་དེ་ཚོ་དེ་ཁོ་ཚོ་གནས་ཚུལ་འདྲ་མི་འདྲ་དེ་དོན་ཚན་གསུམ་གྱི་བཤད་དེ་ཡ་དེ་ཚོ་ཚང་མ་དེ་ཁ་བྲལ་ངོ་རྒོལ་བྱེད་ཡ། དེ་གི་རྣམ་པ་དེ་འོ་ནི་བྱས་དེ་ཡོད། བྱས་ཙང་ཁོ་ཚོ་ག་དུས་ན་ལྐོག་ཟ་རུལ་སུངས་ངོ་རྒོལ་བྱེད་དགོས་ཟེར་ན་ཁོ་ཅི་དེ་ཁ་བྲལ་ངོ་རྒོལ་བྱེད་ཀྱི་ཡོད་པ་དེ་གང་ལ་བརྒྱུད་བསྡད་ཡ་དེ་རེད་ལ། ལོ་རྒྱུས་ཐོག་ལ་ཡིན་ན་ཅི་དེ་ག་རེ་ཟེར་རུང་ང་ཚོ་བལྟས་པ་ཡིན་ན་རིག་གནས་གསར་བརྗེ་ཆེན་པོ་རྗེས་དེ་ནི་བོད་ནང་ལ་རྒྱ་ནག་གི་བོད་དུ་ལས་འགུལ་མང་པོ་ཅིག་བྱུང་ཡོད་རེད། དེ་ཚོ་ཚང་མ་བོད་ནང་སླེབས་ཡོད་མ་རེད། ལས་འགུལ་ཡག་པོ་ཡིན་ན་རེད་འདུག་ཀྱང་དཔེ་བཞག་ན་རིག་གནས་གསར་བརྗེ་ཆེན་པོ་རྫོགས་ཚར་དུས་རིག་གནས་གསར་བརྗེ་ཆེན་པོ་སྐབས་ཅིག་ངོ་རྒོལ་བྱས་ནས་ཡར་ལངས་བྱས་ནས། ཡང་དཔོན་རིགས་ཆགས་ཏེ་དེ་ཚོ་ཚང་མ་ཏེང་ཞའོ་ཕིང་མེད་པ་བཟོས་པ་རེད། གོ་གནས་པ་ཆ་ཚང་སྤེལ་བ་རེད། རྒྱ་ནག་ཆ་ཚང་སྤེལ་བ་རེད། འོན་ཀྱང་བོད་རང་སྐྱོང་ལྗོངས་བཅས་སྤེལ་ཡོད་མ་རེད། སྤེལ་དུ་མི་དགོས་ལ་ད་ལྟ་ར་དེ་སང་རྒྱལ་མཚན་ནོར་བུ་ཟེར་འདྲ་ཅིག་མང་པོ་ཞིག་འདུག་བ། བསྡུ་རུབ་ངན་ཚད་ལག་བསྡད་མཁན་དེ་ བརྙན་འཕྲིན་ནང་དེ་ཚོ་ཚང་མ་རིག་གནས་གསར་བརྗེ་ཡོང་སྐབས་ཡར་ལངས་རྐྱང་རྐྱང་བྱས་ནས་དཔོན་རིགས་ཆགས་པ་རྐྱང་རྐྱང་རེད། ག་རེ་རེད་ཟེར་ན་ཁོ་ཚོ་བེད་སྤྱོད་འདུག་ཟེར། ཁ་བྲལ་ངོ་རྒོལ་དགོས་འདུག་ཟེར། རྒྱལ་ཁབ་བརྟན་ལྷིང་ལ་ཕན་གྱི་འདུག་ཟེར། བྱས་ཙང་ཁོ་ཚོ་ནག་ཉེས་ཡོད་རེད་ཟེར། མི་བསད་ཁྲག་སྦྱོར་རིག་གནས་གསར་བརྗེ་ཡོང་སྐབས་སྡུག་པོ་དེ་འདྲ་བྱས་ནས་ནག་ཉེས་ཡོད་རེད་དེ། འོན་ཀྱང་རྒྱལ་ཁབ་བརྟན་ལྷིང་ལ་ཕན་གྱི་འདུག་ཁ་བྲལ་ངོ་རྒོལ་བྱེད་ཀྱི་འདུག་ཟེར་ནས་ཁོ་ཚོ་ག་གེ་བྱེད་ཡོད་མ་རེད། གོ་གནས་མཐོ་རུ་མཐོ་རུ་འགྲོ་གི་རེད། དེ་ནང་བཞིན་ད་ལྟ་མི་གསོད་ཁྲག་སྦྱོར་བྱེད་ཡག་དང་ལས་བྱེད་བཏང་ཡག་དང་ད་དེ་ཚོ་ཚང་མ་ཡང་མ་ཁ་བྲལ་བཏང་ནས་འགྲོ་བསྡད་ཀྱི་རེད། ཁོ་ཚོ་འདོད་པ་ནང་བཞིན་བྱས་ཙང་ད་ལྟ་དེ་ལྟ་ཞིབ་ཚོགས་ཆུང་གིས་བོད་ནང་ལ་ད་རེས་ལྐོག་ཟ་རུལ་སུངས་ངོ་རྒོལ་བྱེད་ཡག་ལ་དམིགས་བསལ་ག་གེ་མེད་ཟེར་དགོས་ཡ་རྒྱུ་མཚན་དེ་དེ་ལ་གོ་གི་རེད་བསམ་འདུག་དེ་སྔོན་ལ་འདས་པའི་ལོ་རྒྱུས་ནང་ལ་ཁ་བྲལ་ངོ་རྒོལ་རྒྱལ་ཁབ་བརྟན་ལྷིང་ཆེད་དུ་ཡིན་ཟེར་ནས་ཁོ་ཚོ་ག་རེ་བྱས་ན་དམིགས་བསལ་ཡིན་པ་འདྲ་བོ་ཆགས་བསྡད་དེ་དམིགས་བསལ་མིན་ཟེར་བ་རེད། འོན་ཀྱང་དམིགས་བསལ་མིན་ཟེར་གི་ཡོད་རེད་དེ། ཁོ་ཚོ་དམིགས་བསལ་བཟོ་ཡག་ཆེད་དུ། དེ་ནས་བོད་པ་དེ་ཚོ་གཅིག་རེད་ཤག་གཉིས་རེད་ཤག་དཔེར་ན་ངས་གོང་ནས་ཞུས་པ་ནང་བཞིན་ཟླ་བ་11 ཚེས་2 ལ། ཁྲིན་ཆོན་གོ་ལ་བཤད་པ་རེད། ཚེས་3 ལ། ལས་བྱེད་ཚང་མ་ལ་བཤད་པ་རེད། ད་ལྟ་དཔོན་རིགས་དེ་ཚོ། དེ་དུས་ཁྲིན་ཆོན་གོ་སྐད་ཆ་བཤད་སྟངས་དོན་ཚན་མང་པོ་བྱུང་བ་རེད། འོན་ཀྱང་ཚེས་4། ཟླ་བ་11 ཚེས་4 བོད་རང་སྐྱོང་ལྗོངས་གསར་ལམ་ཡིན་ན་འདྲ། ཤིན་ཧྭ་དེ་རང་སྐྱོང་ལྗོངས་གསར། ཤིན་ཧྭ་གི་རང་སྐྱོང་ལྗོངས་ཡན་ལག་གསར་ལམ་ཡིན་ན་འདྲ། གསར་ལམ་དེ་ཚོ་སྒང་ཅིག་བལྟས་ན་གསར་འགྱུར་སྒང་ཅིག་བལྟས་ན། ཕལ་ཆེར། ལྟ་བཤལ་ཚོགས་པ་བོད་ནང་མཐོང་བ་གནས་ཚུལ་གཅིག་གཅིག་པོ་མ་མཐོང་ཡོད་མ་རེད། དེ་ག་རེ་རེད། བོད་པ་ལས་བྱེད་ཚོ་ཏཱ་ལའི་བླ་མ་རྗེས་འཇུག་པ་འདྲ་བོ་དང་། ཁ་བྲལ་བྱས་བསྡད་པ་དེ་ནི་ཚུར་ལོགས་ནས་སིམ་འཛུལ་བྱེད་ཡག་དང་། ཅིག་དྲག་པོ་ལས་ཀ་ངོ་རྒོལ་བྱེད་ཡག་ད་དེ་ཚོ་ཅིག་ཡིན་པ། དེ་ཚོ་རེད་མ་གཏོགས་དེ་མིན་གནས་ཚུལ་མེད་པ་འདྲ་བོ། དེ་ག་རང་ངོ་བོ་སྒང་ལ་འཇུག་ཡོད་རེད། ད་ང་ཚོ་དངོས་གནས་ཞིབ་འཇུག་བྱས་པ་ཡིན་ན་སི་ཁྲོན་ལ་བཏང་དང་། སི་ཁྲོན་ལ་ད་ཁོ་སྐྱིད་པ་སོང་བ་རོ། ལའོ། དེ་ཡང་ཟླ་བ་11ནང་ལ། ཟླ་བ་11ནང་གི་ཕལ་ཆེར་ད་རེས་ད་ག་རང་ད་རེས་སོང་བཞིན་ཅིང་ཡང་དཔེ་ད་དཀར་མཛེས་ནང་ལ་ད་ཁོ་སི་ཁྲོན་ནི་ཁོ་མངའ་སྡེ་ལ་སླེབས་ཡོད་རོ། ད་ཁོ་དོན་དག་ཆ་ཚང་དེ་ཁ་བྲལ་ངོ་རྒོལ་ཐོག་ལ་འཇུ་ཐུབ་ཡོད་མ་རེད་དེ། ཁ་བྲལ་ངོ་རྒོལ་དེ་ཨང་ཁོ་འཁྲུག་པོ་ཡོད་བཟོ་ནས་ངོ་བོ་འཇུ་ཡ་ཐབས་ཤེས་བྱེད་འདུག་དཔེར་ན་ནི་དེ་དཀར་མཛེས་ས་ཆར་དཔེ་ཚོགས་འདུ་ཚུགས་ནས་ད་ཁ་བྲལ་ངོ་རྒོལ་བྱེད་དགོས། ལས་བྱེད་དེ་ཚོ་ཨང་གཅིག་བྱེད་དགོས་གཉིས་བྱེད་དགོས་ཟེར་དཔེ་ད་ཨང་འཁྲུག་པོ་ཞེ་པོ་ཅིག་བཟོ་ནས་དངོས་གནས་ཟིང་ཆེན་པོ་ཅིག་ཡོང་ས་མ་རེད་བསམ་དགོས་བཟོ་དེ། དེ་ནང་བཞིན་ཟླ་བ་10ད་རེས་ཚེས་29རེད། ཚེས་29ཉིན་པ་ཡང་སི་ཁྲོན་རྔ་བ་ས་ཆ་ག་རེ་ཟེར་ཅིག་ཤེས་རིག་ལས་ཁུངས་འགན་འཛིན་གཅིག་རྔ་བ་ཁུལ་གྱི་རྫོང་18གི་ཅི་སྟེ་སློབ་སྤྱི་དང་། ད་ལྟའི་འཛིན་སྐྱོང་འགན་འཛིན་དེ་ཚོ་ཚང་མ་གི་ཚོགས་འདུ་སྒང་ལ་ག་རེ་བཤད་པ་རེད་ཟེར་ན། བོད་ཡིག་སློབ་སྦྱོང་བྱས་ནས་ཆོ་ཡོད་མ་རེད་ཟེར། བོད་ཡིག་སློབ་སྦྱོང་བྱས་ནས་འགྲོ་ས་ཡོད་མ་རེད་ཟེར། ཁྱོད་ཚོ་བོད་ཡིག་སློབ་སྦྱོང་བྱེད་ཡག་ལ་རྩ་བ་ཉིད་བྱེད་དགོས་མ་རེད། རྒྱ་ཡིག་གལ་ཆེ་ཤོས་རེད། རྒྱ་ཡིག་དེ་ནི་འཛམ་བུ་གླིང་དང་རྒྱལ་ཡོངས་དང་ག་ས་གར་འགྲོ་ས་ཡོད་རེད། ཡོན་ཏན་འགྲོ་རེད། བྱས་ཙང་མ་འོངས་པ་ཁྱོད་ཚོ་གི་གྲོང་གསེབ་སྤུ་གུ་དང་དེ་ཚོ་གིས་བོད་ཡིག་མ་ཐུབ་རྒྱ་ཡིག་མ་ཤེས་པ། རྒྱ་ཡིག་ཡག་པོ་མ་ཤེས་པ་ནི་ཁྱོད་ཚོ་ལས་འགན་མ་འགྲུབ་རེད་ཟེར་སྐད་ཆེན་པོ་རྒྱག་པ་རེད། སྐད་ཆེན་པོ་རྒྱག་པ་དང་དེ་ཚེ་གཉིས་ནས་མཛོད་དགེ་དང་དེ་ཚོ་བོད་པ་གི་སློབ་ཕྲུག་ཚོ་སྐད་རྒྱག་ཡོད་རེད། ད་དེ་ཚོ་ངས་སྐད་རྒྱག་ཡ་དེ་འགྲིག་གི་མ་རེད་ཟེར་ན་དེ་ཚོ་ཅེས་ཞུ་གི་མེད། སྐད་རྒྱག་ཡ་དང་དེ་ཚོ་ང་ཚོ་ག་དུས་ཡིན་ན་དཀའ་ངལ་འཕྲད་པ་དང་ལམ་སང་སྐད་རྒྱག་ཡ་དེ་ཁོ་ཚོས་གཟིགས་ཀྱི་རེད། འོན་ཀྱང་རྒྱ་མིས་ཁོ་ཚོ་རྩིས་ཅིག་རྒྱག་བསྡད་ཡོད་རེད། གལ་སྲིད་བོད་ནང་ལ་ཟིང་འདྲ་ཅིག་བཟོ་ཐུབ་པ་ཡིན་ན། ཡང་ཁོ་ཚོ་ཨོ་ད་རྒྱལ་ཁབ་བརྟན་ལྷིང་དང་ཨོ་ཁ་བྲལ་ངོ་རྒོལ་ཆེད་དུ་ཡང་ཁོ་ཚོ་གི་དཔོན་པོ་ཁོ་ཚོ་ལྐོག་ཟ་རུལ་སུངས་དང་དེ་ཚོ་ཚང་མ་འགེབས་ཐུབ་ཡོད་རེད། ཡང་དུས་ཚོད་དེ་སྐྱེལ་ཐུབ་ཡོད་རེད། དེ་འདྲའི་རྐྱང་རྐྱང་ད་ལྟ་བར་བྱས་བསྡད་པ་རེད། བོད་རང་སྐྱོང་ལྗོངས་ནང་ལ་ད་ལྟ་དེ་ལས་བྱེད་ཁོ་ནས་ཟེར་ན། ཚོགས་ཆུང་དེ་བོད་པ་ལས་བྱེད་ཟེར་རྩ་བ་ཉིད་གླེང་ཡོད་མ་རེད། ལའོ། ཁོ་ཚོ་གི་ཁ་བྲལ་ངོ་རྒོལ་བྱེད་ཡ་ནང་ཁྲིམས་དང་སྒྲིག་གཞི་སྲུང་གི་མི་འདུག་ཟེར་ཏེ། འོན་ཀྱང་ངོ་བོ་དེ་བོད་པ་ལས་བྱེད་སྒང་ལ་བསྒྱུར་ནས་བོད་པ་ལས་བྱེད་ཐུབ་ཚོད་བཏང་ཆོག་ཆོག་རེད། ཡང་བོད་པ་ལས་བྱེད་མི་རེ་རེ་རེ་དཔེ་ཏཱ་ལའི་བླ་མ་ལ་ངོ་རྒོལ་ཡོད་ཅི་ཅི་ཅི་ཟེར་ནས་སོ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 ་དམའ་འབེབས་བྱས་ཕྱིན་ནས་ཐུབ་ཚོད་བཏང་། དེ་སྒང་ལ་འགྲོ་ནས་ནས་ཁོ་ཚོ་ཁེ་ཕན་དང་དུ་སྲུང་སྐྱོབ་བྱས་ཏེ། ད་ལྟ་བར་ལ་བོད་རང་སྐྱོང་ལྗོངས་དང་བོད་ས་ཁུལ་དཔོན་རིགས་ཚོ་བྱས་པ་རེད། བོད་པ་ལ་ཐུབ་ཚོད་བཏང་། སོ་སོ་ཁེ་ཕན་བཟུང་། ཁ་བྲལ་ངོ་རྒོལ་ཁ་བྲལ་ངོ་རྒོལ་བྱས་ནས་ད་དེ་སྔོན་མ་ཕུན་ཚོགས་དབང་ཆེན་ལགས་གསུངས་ཡོད་རེད། ད་ལྟ་རྒྱ་ནག་དབུས་གཞུང་ནས་བོད་རང་སྐྱོང་ལྗོངས་དང་བོད་ཀྱི་ས་ཁུལ་དཔོན་རིགས་འབུམ་མང་པོ་ཅིག་ཁ་བྲལ་ངོ་རྒོལ་གྱི་སྣེ་འདྲེན་པ། ཁ་བྲལ་ངོ་རྒོལ་དེ་གླ་ཆ་ལེན། ཁ་བྲལ་ངོ་རྒོལ་ཁ་ལག་ཟ་བསྡད་ཡོད་རེད། དེ་བཞིན་ཁོ་ཚོ་གིས་བོད་ནང་ཁ་བྲལ་མེད་ན་ཁ་བྲལ་བཟོ་གི་ཡོད་རེད། དེ་ནང་བཞིན་ང་ཚོ་བཙན་བྱོལ་ནང་ནས་ང་ཚོ་ཤེས་ཀྱི་རེད། ལོ་རྒྱུས་ཐོག་ལ། སྔོན་མ་བདེ་སྲུང་གི་ས་ཁྲ་བྱུང་སོང་བ། ནེ་པ་ལན་ལ་ཡོད་པ་ཁ་ཤས་ཅིག་རྒྱ་མིའི་གནས་ཚུལ་ཡར་མར་བཅད་བསྡད་ཀྱི་བོད་པ་ཁག་ཅིག་གནས་ཚུལ་བྱུང་བ་མེད་དུ་ཁོ་ཚོ་རྫུན་མ་བཟོ་ནས། བདེ་སྲུང་ལས་ཁུངས་ཡི་གེ་ཐོག་ལ། ཅིག་བོད་པ་ཕར་བཏང་ནས་ལྐོག་ཟ་ཅིག་མེ་སྲེག་བཏང་ཡ་རེད་ཤག་འབུམ་བཞག་ཡ་རེད་ཤག་ཅིག་ཅིག་བྱེད་ཡ་རེད་ཤག་ཟེར་ནས། ང་ཚོ་སྐད་ཆ་དྲིས་དུས། ཁོ་ཚོ་དེ། བོད་རང་སྐྱོང་ལྗོངས་ཀྱི་དེ་ད་ཁོ་ཚོ་དེ་ལས་ཁུངས་འབྲེལ་ཡོད་ཡོད་རེད། དེ་ཚོ་གནས་སུ་འབྱོར་ཁོ་རྫུན་མ་ཡིན་པ་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད། གང་ལ་བཏང་གི་ཡོད་རེད། བཏང་ནི་ག་རེ་རེད། བོད་ནང་ཁ་བྲལ་དང་འབོམ་བཞག་གི་འདུག་མི་བསད་ཁྲག་སྦྱོར་བྱེད་གི་འདུག་དྲག་པོ་ཞེ་པོ་བྱེད་གི་འདུག་གཅིག་གཅིག་བྱེད་གི་འདུག་གཉིས་གཉིས་བྱེད་གི་འདུག་ཟེར་བ་ཡིན་ན། དེ་ཁོ་ཚོ་ལ་ད་མ་རྩ་བཏང་ཁོ་ཚོ་དབང་ཆ་འདི་ཚོ་ཚང་མ་ག་རེ་བྱེད་ཆེད། ཁོ་ཚོ་བས་ད་མི་མང་ག་ཚོད་དབང་ཡོད་ཐུབ་ཚོད་བཏང་འདུག་ན། ཁྲིམས་མེད་ལུགས་མེད་ག་ཚོད་བྱས་ན་ག་གེ་རྩད་གཅོད་བྱེད་ཀྱི་མེད་པ། དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་བཟོ་བསྡད་ཡོད་རེད། དེ་འདྲ་བྱས་དུས་ས་གནས་ཀྱི་དཔོན་རིགས་དང་དེ་ཚོ་གིས་བོད་ནང་ལ་དཀའ་ངལ་མེད་པ་ལ་དཀའ་ངལ་ཡོད་པ། རྙོག་དྲ་མེད་པ་ལ་རྙོག་དྲ་ཡོད་པ། དོན་དག་ཆུང་ཆུང་དེ་ཆེན་པོ་བཟོ། དོན་དག་མེད་པ་ཡིན་ན་བོད་པ་ལ་སུན་པོ་བཟོ་ནས་བོད་པ་ཡར་ལ་ཡར་ལངས་བཏང་བྱས། ཡར་ལངས་བཏང་ཚར་ད་ནས་འོང་གང་ལ་སྙིང་སུན་ཞིག་དེ་ཚོ་བྱས་ནས་རྦད་དེ། ད་ལྟ་བར་ལ་དེ་འདྲ་བྱས་བསྡད་པ་རེད། དེ་འདྲ་བྱེད་ཡག་སྲིད་ཇུས་དེ་མུ་མཐུད་དུ་འགྲོ་བསྡད་ཀྱི་མེད་འགྲོ་བསམ་བསམ་བྱས། འགྲོ་བསྡད་ཀྱི་མེད་འགྲོ་མ་རེད། ཏན་ཏན་འགྲོ་བསྡད་ཀྱི་འདུག་དེ་འདྲ་བྱེད་དུས་ད་ལྟ་ཁྱེད་སྐད་ཆ་དྲིས་བསྡད་ཡ་དེ་དེ་གང་ལ་རེད་བསམ་འདུག་ད་རྒྱ་གཞུང་ར་ཞུས་ན། ལགས་སོ། ཨ་ནི་ད་ཟླ་བ་ཚེ་ལགས་ད་ང་ཚོའི་དྲི་བ་ཞུ་ཡ་འདི་ད་ག་རང་ཡིན། ད་ཅིག་གནད་དོན་འདི་དང་འབྲེལ་བའི་ཐོག་ལ་ཡང་ཅིག་དྲི་བ་ནམ་ཕན་ཚུད་པ་དེ་འདྲས་ནི་ཅིག་གསུང་ཡ་ཡོད་ན། ད་གཞན་པ་དེ་ཚུད་ཡ་མ་ཚུད་ཡ་ཟེར་ཞུ་ཡ་མི་འདུག་ད་གཙོ་ཆེ་ག་རེ་ཟེར་ན་ད་ང་ཚོ་དེ་དབུ་མའི་ལམ་སྒང་ནས་བོད་ཀྱི་གནས་ཚུལ་དེ་ཐག་བཅད་ཡ་དེ། ལགས། བོད་ནང་མང་པོ་ཅིག་བོད་ནང་གི་མི་ཡིན་ན་ར་རྒྱ་ནག་ནང་གི་ཅིག་དབུ་མའི་ལམ་ཐག་བཅད་པ་ཡིན་ན་བོད་དང་རྒྱ་ནག་ཚང་མ་ལ་ཕན་བསྡད་ཡག་རེད་ཤག་ཟེར་མཁན་གྱི་དེ་འདྲ་གི་དཔོན་རིགས་ཡིན་ན་ར་མི་སྣ་ཡིན་ན་ར་མཁས་པ་ཡིན་ན་ར་མང་པོ་ཅིག་བཤད་བསྡད་ཡོད་རེད། བོད་རང་སྐྱོང་ལྗོངས་དང་བོད་ཀྱི་ས་ཆ་གི་རྒྱ་མིའི་དཔོན་རིགས་དེ་ཚོ་གིས་བོད་ནང་ལ་ལྷིང་འཇགས་རེད། བོད་མི་མང་གིས་དྲག་པོ་བྱེད་ཀྱི་ཡོད་མ་རེད། བོད་མི་མང་གིས་ཁ་བྲལ་རྩོད་ཀྱི་ཡོད་མ་རེད་ཟེར་ན་ཁོ་ཚོ་དགའ་གི་ཡོད་མ་རེད། དེ་ཡིན་ན་ཁོ་ཚོ་ལས་ཀ་མེད་པ་དང་ཁོ་ཚོ་དབང་ཆ་དེ་གཞི་མེད་པ་ཆགས་ཀྱི་རེད་ཟེར་ཏེ། དེ་འདྲའི་ནང་བཞིན་གྱི་དེ་གི་གནས་ཚུལ་དེ་འགྲོ་བསྡད་ཡ་དེ་ཚང་མས་གཟབ་གཟབ་བྱེད་ཡ་དང་། རྒྱ་ནག་དབུས་གཞུང་ཡིན་ན་དེ་ཚོ་ཐོག་ལ་ཤེས་རྟོགས་བྱེད་ཡ་གལ་ཆེན་པོ་རེད་ལ། ང་ཚོ་བོད་མི་ངོས་ཤིག་ན་དེ་འདྲའི་གནས་སྟངས་འདི་ཚོ་དེ་ག་དུས་ན་ཐེར་འདོན་བྱེད་ཡ་དང་དངོས་ཡོད་གནས་ཚུལ་དེ་གང་མང་མང་ཤེས་ཐུབ་ཡ་བྱེད་ཡ་དེ་གལ་ཆེན་པོ་མིན་འགྲོ་བསམ་འདུག་ལགས་སོ། ཟླ་བ་ཚེ་ལགས་ཐུགས་རྗེ་གནང་། ཨ་ནི་མཚམས་འདི་ནས་ཨ་ནི་ད་རིང་གི་ང་ཚོ་བགྲོ་གླེང་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་ཉེ་ཆར་སྤྱི་ཟླ་11གི་ཚེས་4ཉིན་མོ་དེ་ལ་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་གི་ཚོགས་གཙོ་ཁྲེན་ཆོན་གོ་གིས་ཨ་ནི་བོད་མི་ཏང་ཡོན་ལས་བྱེད་ཚོ་ལ་ཡ་ཨ་ནི་ཅིག་ཏཱ་ལའི་བླ་མའི་རྗེས་སུ་འབྲང་ཡ་དང་ད་ག་ནང་བཞིན་གྱི་ཏཱ་ལའི་རུ་ཚོགས་ཀྱི་ཁ་བྲལ་ལས་འགུལ་ལ་ཡ་རྒྱབ་སྐྱོར་བྱས་པ་རེད་ཟེར་ན་འགྲིག་གི་མ་རེད་ཟེར་བྱས་ཉེན་བརྡ་བཏང་བའི་གི་གནད་དོན་འདི་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་ད་རིང་ང་ཚོའི་བགྲོ་གླེང་གི་ལས་རིམ་འདིའི་ནང་མཉམ་ཞུགས་གནང་མཁན་འདི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་ཟུར་པ་དྲུང་ཆེ་ཟླ་བ་ཚེ་རིང་ལགས་ཡིན། ཟླ་བ་ཚེ་རིང་ལགས་ང་ཚོའི་གི་ལས་རིམ་ནང་ཕེབས་བྱས་ཨ་ནི་བཀའ་མོལ་གནང་བ་འདི་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།